ལས་ཀྱི་སོ་སོ་སོ་གི་ལས་དགེ་སྡིག་ལས་འབྲས་བུ་བདེ་སྡུག་དེ་ངེས་པ་རེད། རྣམ་སྨིན། རྣམ་སྨིན་ངེས་པ་ལ་སྦྱར་དགོས་ཀྱི་འདུག་འོ་ད་འདུག་དཔེ་འདི་ལས། ལས་རྣམས་ཀྱི་འབྲས་བུ་ངེས་པར་འགྲུབ་པ་འབའ་ཞིག་ཏུ་མ་ཟད་ཀྱི་དགེ་མི་དགེའི་ལས་ལས་ཡིད་དུ་འོང་མི་འོང་གི་འབྲས་བུ་ཡང་སོ་སོར་ངེས་སོ་ཞེས་བཤད་པ། དེ་ཕྱིར་རྣམ་སྨིན་མི་དགེ་ནག་པོ་ལས། རྣམ་སྨིན་དགེ་ཉིད་དགེ་ལས་ཡིན་མཐོང་ཞིང་། དགེ་མིན་བློ་ཅན་ཐལ་འགྱུར་ལས་འབྲས་འདི་ལ་སེམས་པ་དགའ་བར་མཛོད། ད་འདི་མ་ཀློག་ཞིང་རང་མི་དགོས་ཅི་མི་འདུག་ད་ད་གིན་ལབ་པ་ནང་བཞིན་དེ་རེད། ཡང་དཔེ་ཐལ་རྒྱག་ཤེས་ན་འགྲིག་གི་འདུག་རབ་རིབ་ཅན་གྱི་མིག་གིས་སྐྲ་ཤད་མཐོང་བ་དང་། བུམ་པ་གིས་ར་ལ་སོགས་པ་མི་མཐོང་བ་ངེས་པ། ངེས་པ་རེད་བ། དེ་ངེས་པ་ནང་བཞིན་བྱས་ནས་ལས་དགེ་བ་ལས་འབྲས་བུ་རྣམ་སྨིན་ཡིད་དུ་འོང་བ་ངེས་པ་རེད། མ་གཏོགས་རྣམ་སྨིན་ཡིད་དུ་མི་འོང་བ་གཅིག་མ་རེད། ལས་སོ་སོ་གི་འབྲས་བུ་རྣམ་སྨིན་སོ་སོ་ངེས་པ་རེད། ད་སྐད་ཆ་དེ་གོ་དགོས་འདུག་དེའི་ཕྱིར་རྣམ་སྨིན་ཡིད་དུ་འོང་བ་ནི་མི་དགེ་བ་ལས་མི་འབྱུང་ལ། ག་རེ་ཟེར་སོང་ཡ། རེད་བ། རྣམ་སྨིན་ཡིད་དུ་འོང་བ་དེ་མི་དགེ་བ་ལས་མི་འབྱུང་ལ། རྣམ་སྨིན་ཡིད་དུ་མི་འོང་བ་ནི་དགེ་བ་ལས་མ་ཡིན་པའི་ཕྱིར། རྣམ་སྨིན་དགེ། ག་རེ་ཟེར། རྣམ་སྨིན་ད་རྩ་བ་གི་ཚིག་འགྲེལ་ཡིན་ཟེར། རྣམ་སྨིན་མི་དགེ་བ་དེ། རྣམ་སྨིན་མི་དགེ་བ་དེ། ཡིད་དུ་མི་འོང་བ་ནི་ནག་པོ་གི་ལས་ལ། དེ་ཕྱིར་རྣམ་སྨིན་མི་དགེ། རྣམ་སྨིན་མི་དགེ་ཟེར་ཡ་དེ་འབྲས་བུ་ལ་སྦྱར་དགོས་འདུག་བ། རྣམ་སྨིན་མི་དགེ་བ་ཟེར་དུས། རྣམ་སྨིན་སྡུག་བསྔལ་དེ་ནག་པོ་གི་ལས་ལས་བྱུང་བ་རེད། རྣམ་སྨིན་དགེ་ཉིད་ཟེར་དུས། རྣམ་སྨིན་དགེ་བ་དེ་ཟེར་དུས། རྣམ་སྨིན་དགེ་བ་ཟེར་དུས་རང་ལྟ་ས་དང་གཏོང་ཡ་འདུག་བ། རྣམ་སྨིན་དགེ་ཉིད་ཟེར་དུས་ག་རེ་གོ་དགོས་འདུག་རྣམ་སྨིན་ཡིད་དུ་འོང་བ་དེ། ཨ་ནི་ག་རེ། དགེ་ལས་ཡིན་མཐོང་ཞིང་ཟེར་འདུག་འོ་འདུག་ཟེར། རྣམ་སྨིན་མི་དགེ་བ་དེ་ཡིད་དུ་མི་འོང་བ་ནི་ནག་པོ་གི་ལས་ལས་ཡིན་ལ། རྣམ་སྨིན་དགེ་བ་དེ་ཡིད་དུ་འོང་བ་ནི། ཨ་ནི་དགེ་བ་ལས་འབྱུང་བ་ཡིན་པར་མཐོང་ཞིང་། ཚིག་རྐང་གཉིས་འགྲོ་སོང་ཨ། དེ་ཕྱིར་རྣམ་སྨིན་མི་དགེ་ནག་པོ་ལས། རྣམ་སྨིན་དགེ་ཉིད་དགེ་ལས་ཡིན་མཐོང་ཞིང་། ཡིན་མཐོང་ཞིང་ཟེར་ཏེ་འགྲུབ་པར་བྱེད། མཐོང་ཞིང་། དགེ་བ་དང་མི་དགེ་བ་ལས་ག་རེ་ཟེར་སོང་ཡ། དགེ་བ་དང་མི་དགེ་བ་ལས་མེད་པར་བློ་ཅན་ཏེ། རང་བཞིན་གྱིས་གྲུབ་པ་མི་དམིགས་པར་རྟོགས་པ་ནི་འཁོར་བ་ལས་ཐར་བར་འགྱུར་རོ། ད་དགེ་མིན་དགེ་མེད་བློ་ཅན་ཐལ་འགྱུར་ཏེ། དགེ་མིན་དགེ་མེད་ཟེར་ཡ་དེ་གི་མདོར་བསྡུ་ན་ཁམས་གསུམ་ཟེར་ནའི་འདྲ། རང་བཞིན་གྱིས་མེད་པར་རྟོགས་པའི་བློ་ལ་བརྟེན་ནས། ཨ་ནི་ག་ཤེས་རབ་ལ་བརྟེན་ནས་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་དགོས་རེད། དགེ་མིན་དགེ་མེད་བློ་ཅན་ཐལ་འགྱུར་ཏེ། ཨ་ནི་ལས་འབྲས་དག་ལ་སེམས་པ་དགའ་བར་མཛོད་ཟེར་ཡ་དེ། ལས་འབྲས་བསམ་གྱིས་མི་ཁྱབ་པ་དེ་ཤིན་ཏུ་ལྐོག་གྱུར་རེད་མ་གཏོགས་མངོན་རྟོགས་རིགས་པའི་གི་དཔྱད་བྱ་མ་རེད། བྱས་ན་མངོན་རྟོགས་རིགས་པའི་གི་དཔྱད་བྱ་ཡིན་པ་ལ་ཨ་ནི་དགའ་བར་མཛད་པ་རེད། འོ་འདུག་ཟེར་ནས་ང་ཚོས་གཞལ་བྱ་གནས་གསུམ་ཡོད་པ་ནང་བཞིན་བྱས་ནས་གཞལ་བྱ་གནས་གསུམ་ལ་དཔྱད་པའི་གི་དཔྱད་པ་དེ་ཡང་ཁོ་ལོགས་ཀ་ཡོད་རེད། གཞལ་བྱ་ཤིན་ཏུ་ལྐོག་གྱུར་དེ་ལ་མངོན་རྟོགས་རིགས་པ་དང་མངོན་སུམ་གྱིས་དཔྱད་ན། ཁོ་ཡོང་ཡ་ཡོད་མ་རེད། འོ་དེ་གཞལ་བྱ་ཅུང་ཟད་ལྐོག་གྱུར་དེ་ལ་ཡང་ཁོ་ཨ་ནི་མངོན་རྟོགས་རིགས་ག་ཚོད་ཡིད་ཆེས་ཀྱི་ལུང་གིས་སྒྲུབ་པ་ཡིན་ན་ཡོང་ཡ་ཡོད་མ་རེད། བྱས་ཙང་མངོན་རྟོགས་ཡོད་ལ་ལུང་གིས་གནོད་སྒྲུབ་མི་རུང་ས་རེད། འོ་འདུག་སེ་བྱས་ནས་ཁོ་གཞལ་བྱ་གནས་གསུམ་སོ་སོ་ཡོད་པ་ནང་བཞིན་བྱས་ནས་དེ་ལ་དཔྱད་པའི་ཚད་མ་དེ་ཡང་སོ་སོ་བྱས་ནས་འགྲོ་དགོས་རེད། དཔེར་ན། ད་ཁ་སང་ང་ཚོ་འདི་གོང་ལ་འགྲོ་བ་ནང་བཞིན་བདེན་པ་གཉིས་ཡོད་པ་ནང་བཞིན་བྱས་ནས་བདེན་པ་གཉིས་ལ་དཔྱད་པའི་གི་རིགས་པ་དེ་ཡང་ག་རེ་རེད། ཀུན་རྫོབ་པའི་ཆོས་ལ། མཐར་ཐུག་དཔྱོད་པའི་རིགས་པས་ཀྱིས་དཔྱད་ན། ཐ་སྙད་ཐ་སྙད་བརླག་འགྲོ་གི་རེད་བ། ཀུན་རྫོབ་པའི་ཆོས་ཡོད་ན་ཁོ་ལ་དཔྱད་མཁན་གྱི་བློ་ག་རེ་རེད། མ་བརྟགས་མ་དཔྱད་པའི་ཤེས་པ་ཐ་སྙད་པའི་ཚད་མས་ཀྱིས་དཔྱད་ནས་ཁོ་ཡོད་པ་འཇོག་གི་རེད། དོན་དམ་པའི་གི་ཆོས་ཡིན་ན་མཐར་ཐུག་དཔྱོད་པའི་རིགས་པས་ཀྱིས་ཡིན་ལུགས་ལ་དཔྱོད་པའི་རིགས་པ་དེ་གིས་དཔྱད་ནས་ཁོ་འཇོག་དགོས་ཀྱི་རེད། འོ་དེ་ནང་བཞིན་བྱས་ནས་ད་ལྟ་ལས་འབྲས་བསམ་གྱིས་མི་ཁྱབ་པ་དེ་ཤིན་ཏུ་ལྐོག་གྱུར་ཡིན་སོང་ཙང་ཨ་ནི་མངོན་རྟོགས་རིགས་པས་ཀྱིས་དཔྱད་བྱ་ཡིན་པ་དེ་དགག་པ་རེད། དེ་དཔྱད་ཡ་ཡོད་མ་རེད། བྱས་ཙང་ང་ཚོ་འདི་སྤྲད་པ་ཡིན་ན་དེ་རིང་ཁ་སང་ཨ་ནི་ཅིག་ཉེ་བ་མཐོང་ཡ་མི་འདུག་ཅིག་ལམ་སང་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ལས་འབྲས་ཀྱི་ང་ཚོ་སྐད་ཆ་བཤད་ཡོང་དུས་ག་ལ་ཅིག་མངོན་སུམ་གྱིས་བསྟན་ཡ་མིན་དེ་ལ་ཡང་རིགས་པ་མི་འདུག་ཟེར་ནས་བཤད་ཡོང་གི་འདུག་དེ་ཁོ་མངོན་རྟོགས་རིགས་པ་བཀོད་ནས་སྒྲུབ་ཡ་གང་ཡང་ཡོད་མ་རེད། མངོན་སུམ་གྱིས་བསྟན་ཡ་གང་ཡང་ཡོད་མ་རེད། ཤ་དེ་ཚད་མ་སོ་སོ་དཔྱད་བྱ་སོ་སོར་འགྲོ་དགོས་འདུག་ཡ་ད་འགྲིག་གི་འདུག་དེ་ཡི་ཕྱིར་རྒྱལ་པོ་རེད་པས། དེ་ཡི་ཕྱིར་རྒྱལ་བས་དེ་སླེབས་སོང་། དེ་ཡི་ཕྱིར་རྒྱལ་བས་སོ་སོ་སྐྱེ་བོ་རེད་པས། ཀློག་ཚར་སོང་། འཁོར་བ་ཐར་པར་འགྱུར་འབྲི་ཚར་སོང་། འོ་ད་ཐུགས་རྗེ་ཆེ། ད་དེ་ཡི་ཕྱིར་རྒྱལ་བས་ཀྱི་ད་དེ་གི་ལས་འབྲས་རྣམས་ཚད་མས་དགག་པར་མཛད་དེ་གི་ཚིག་འགྲེལ་དེ་ཡོང་རྒྱུ་ལྷག་བསྡད་ཡོད་ཨ། དེ་ཡི་ཕྱིར་རྒྱལ་བས་ཀྱི་ད་རྒྱལ་བ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་སོ་སོ་སྐྱེ་བོ་གི་ལས་ཀྱི་ཁྱད་པར་འདི་དང་འདི་ལས་འབྲས་བུ་ཡི་ཁྱད་པར་འདི་དང་འདི་འབྱུང་བ། རྒྱུ་མཚན། ཨ་ནི་འཐད་སྒྲུབ་ཀྱི་རིགས་པས་ཀྱིས་བཞེད་པ་ངེས་པར་དཔྱོད་པར་བྱེད་པ་རྣམས་ལ་ནི། བྱས་ན་ལས་དང་འབྲས་བུ་ལ་སྐུར་བ་བཏབ་པ་ལས་ཀུན་རྫོབ་འཇིག་པར་འགྱུར་དུ་འོང་སྟེ། འོང་སྙམ་སྟེ། བྱས་ན། ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་ཉིད་ནི་བསམ་གྱིས་མི་ཁྱབ་པའོ། དེ་བྱས་ན་ང་ཚོ་མངོན་རྟོགས་རིགས་པས་ཀྱིས་སྒྲུབ་ཐུབ་ཀྱི་མ་རེད། བྱས་ན་དེ་ཡིན་སོང་ཙང་ག་ལ་སོང་། ཞེས། ལས་དང་འབྲས་བུ་གི་རྣམ་པ། ལས་དང་འབྲས་བུ་གི་རྣམ་ལ་བརྟེན་པའི་གི་སེམས་པ་དེ། ལས་འབྲས་ཀྱི་རྣམ་གཞག་སེམས་ཕྲ་ཞིང་ཕྲ་བ་ལ་ཡང་དཔྱད་པ་དེ། སེམས་པ་ཟེར་ཡ་དེ་མངོན་རྟོགས་རིགས་པའི་གི་སེམས་པ་དེ་དགག་པ་རེད། སེམས་པ་དེ་དཔྱད་པ་ནི་དགག་པར་མཛད་དོ། ཡ་ད་འགྲིག་མ་སོང་། ཤོ་ལོ་ཀ་གཉིས་ཀྱི་ཚིག་ནི་འགྲིག་ཚར་སོང་ང་། འོ་འདུག་སེ་ད་གཞུང་འདིར་དེ་འདྲ་ཡི་སྒོ་མང་པོ་ནས་ལས་འབྲས་རྣམས་ཀྱི་ངེས་པ་སྟོར་དུ་དོགས་ནས་སྒོ་དུ་མ་ནས་ལས་འབྲས་ཀྱི་ངེས་པ་སྐྱེ་ཐབས་མཛད་པ་འདིར་ཤེས་པར་བྱས་ལ། འོ་ན་འདུག་སེ། སྟོང་པ་ཉིད་ཀྱི་ལྟ་བའི། སྟོང་པ་ཉིད་ཀྱི་ལྟ་བའི་འོད་ཀྱང་དེ་ཡི་ངེས་པ་བརྟན་པོར་གྲུབ་ཞེས་པའི་སྟེང་ནས་བྱས་ན། ད་ང་ཚོས་སྟོང་པ་ཉིད་ཟེར་དུས་ང་ཚོས་སྟོང་པ་ཉིད་དེ་རང་བཞིན་གྱིས་མེད་པ་ཇི་ཙམ་གྱིས་གོ་བ་ཆགས་པ་དེ་ཡི་ཚོད་ཀྱིས་སྟོང་པའི་རྟེན་འབྱུང་གི་དོན་ལ་ཡང་ལས་འབྲས་ལ་ཡང་བརྩི་སྲུང་ཆེར་འགྲོ་དགོས་ཀྱི་རེད། བྱས་ན་སྟོང་པ་རྟེན་འབྱུང་གི་དོན་ཤར་བ་དེ་དགོས་ཀྱི་ཡོད་རེད། དེ་མེད་ན་སྟོང་པའི་གི་དོན་ཟེར་ན་ཡང་མེད་ན་དཔྱད་པ་ཡང་དག་པར་ཆགས་ཀྱི་ཡོད་མ་རེད། ཅེས་ལྟ་བའི་དཔྱད་པ་རྫོགས་པ་ཟེར། ད་ག་ས་ག་ལ་ཐག་གཅོད་བྱས་ཡོད་མ་རེད། ང་འདུག་སེ་ལྟ་བའི་དཔྱད་པ་རྫོགས་མ་རྫོགས་འགྲོ་ཡོད་རེད་པས། སྟོང་པ་རྟེན་འབྱུང་གི་དོན་དུ་འཆར་ཚུལ། རྟེན་འབྱུང་སྟོང་པའི་གི་དོན་དུ་འཆར་ཟེར། སྟོང་པ་རྟེན་འབྱུང་གི་དོན་དུ་འཆར་ཡ་དང་སྟོང་པ་རྟེན་འབྱུང་གི་དོན་དུ་རྟོགས་པ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར། ག་ས་ང་ཚོ་འགྲོ་ཡོད་འགྲོ་ཡོད་མ་རེད། དེ་དོགས་གཅོད་བྱས་ཚར་ཡིན་འདྲ་ཟེར་མ་རེད། འདི་ན་ལེགས་བཤད་སྙིང་པོ་དང་། འདི་ཚོ་ནང་ལ་དོགས་གཅོད་མང་པོ་ཅིག་ཕར་ཚུར་ཡོང་གི་འདུག་རྩ་ཤེ་ཊིཀ་ཆེན། འདི་ཚོ་ནང་ལོགས་ལ་ཕར། དེ་དང་སྟོང་པ་རྟེན་འབྱུང་གི་དོན་དུ་འཆར་བ་དེ་ལ་ཡང་། རང་བཞིན་གྱིས་གྲུབ་པ་ཚད་མས་བཀག་པའི་དབུ་མ་པ་ལ་མ་གཏོགས་འཆར་རྒྱུ་མེད་པ་ཡིན་གསུང་གི་འདུག་དེ་ཡིན་དུས་སྟོང་པ་རྟེན་འབྱུང་གི་དོན་དུ་འཆར་ཚུལ་ག་རེ། རྟེན་འབྱུང་སྟོང་པའི་དོན་དུ་འཆར་ཚུལ་ག་རེ། ད་འགྲིག་གི་འདུག་ཡ། ད་འདི་མ་དགོས། ད་ལྟ་མ་དགོས་ཨ་ཆུ། འོ་དེ་འདྲ་ཡིན་སོང་ཙང་ཞེ་ན་ད་གཙོ་ཆེ་བ་ང་ཚོ་བྱས་ཏེ་སྟོང་པ་རྟེན་འབྱུང་གི་དོན་དུ་འཆར་ནས་ཡོང་དགོས་རེད་མ་གཏོགས་ཕར་རང་བཞིན་གྱིས་མེད་ཟེར་དུས་མེད་པ་གཅིག་པུ་ལ་གསུངས་པ་ཡིན་ན་ཆད་ལྟ་ལངས་འགྲོ་གི་ཡོད་རེད། བྱས་ན་དེ་ཡིན་སོང་ཙང་སྟོང་པ་ཉིད་ཀྱི་ལྟ་བས་ཀྱང་དེ་ཡི་ངེས་པ་བརྟན་པ་གི་གྲུབ་ཞེས་པའི་གི་སྟེང་ནས་བྱས་ན་ལས་འབྲས་ཀྱི་རྣམ་གཞག་འཇུག་ཐུབ་པ། ཐ་སྙད་བྱ་བྱེད་རྣམ་གཞག་འཇུག་ཐུབ་པའི་གི་རྣམ་གཞག་ལ་ཡང་གྲུབ་ཞེས་པའི་གི་སྟེང་ནས་ད་རེས་རིན་པོ་ཆེ་གི་གླིང་དུ་ཕྱིན་པ། ལག་སྟོང་དུ་རེད་པས། གླིང་དུ་ག་རེ། ཕྱིན་ལ་ཕྱིན་པ། སྟོང་ལ་དུ་མི་འགྲོ་བའི་འབད་པར་ཞུས་ཤིང་ཞེས་དང་། ད་ལྟ་ང་རང་ཚོས་རྗེ་རིན་པོ་ཆེས་བསླབ་བྱ་གསུང་གི་ཡོད་རེད་བ། གཞུང་ཕྱི་མ་བསླབ་པ་སློབ་གཉེར་བྱས་ནས། སྐྱེས་ནས་ཕྱི་མའི་བར་རབ་ཏུ་བྱུང་། གདན་ས་ཆེན་པོ་ནང་ལོགས་ལ་ཡང་བསླབ་པ་སློབ་གཉེར་བྱས་ནས། ཅིག་སོ་སོ་གི་རྒྱུད་ལ་ཡང་ག་རེ་ཐོས་བསམ་སྒོམ་གསུམ་ཞིག་བྱས་ནས་རྟོགས་པ་རྒྱུད་ལ་སྐྱེ། སྟོང་པ་ཉིད་ཀྱི་དོན་དག་ད་ལྟ་དོན་དག་གི་ལབ་པ་ནང་བཞིན་སྟོང་པ་རྟེན་འབྱུང་གི་དོན། རྟེན་འབྱུང་སྟོང་པའི་གི་དོན་དུ། ག་རེ་འཆར་བ་ཅིག་བྱེད་ཐུབ་དགོས་ཀྱི་ཡོད་རེད་ཟེར། རིན་པོ་ཆེ་གི་གླིང་དུ་འགྲོ་ནས་ཚུར་ལོག་ཡོང་དུས་སྐབས་ལ་ལག་པ་ག་གེ་ཁྱེར་གྱི་མེད། སྟོང་ལ་དུ་འགྲོ་བ་ཡིན་ན་ཞེ་པོ་ཅིག་ཕངས་པོ་བརྩི་གི་རེད་བ། ཅིག་ཁྱེར་དགོས་རེད་ཡ། འོ་དེ་ནང་བཞིན་ཅིག་ད་ང་རང་ཚོའི་གཞུང་ཆེན་མོ་འདི་འདྲ་ལ་ཡང་ལྷག་པར་དུ་ལྟ་བའི་རྣམ་གཞག་ཆེན་མོ་ལྔ། རྗེ་རིན་པོ་ཆེ་ལྟ་བའི་རྣམ་གཞག་ཆེན་མོ་ལྔ་གལ་སྲིད་ཞུས་ཚར་ཡིན་དྲན་ཟེར་བས། དེ་སྒང་ལ་ཡང་ད་ཐོས་པ་སློབ་གཉེར་ཐོས་བསམ་སློབ་གཉེར་བྱེད་པའི་ཁུལ་རེད་བ། བྱས་ན་དེ་ཡིན་དུས་ཁོ་ལྟ་བ་ལ་ཡང་ཅིག་སོ་སོ་གི་ཅིག་ག་ལ་བར་ངེས་པ་རྙེད་པ་ཟེར་ན་ཡང་མི་འདུག་དེ་འདྲ་ཅིག་ཡོད་པ་ཅིག་བྱེད་དགོས་ཀྱི་ཡོད། བྱས་ན་དེ་ག་གེ་མེད་པ་བྱས་ནས་ད་ག་སེ་དེ་བ་ལ་བསྡད་བསྡད་པ་ཡིན་ན། ཨ་ནི་ཁོ་ད་གིན་ལབ་པ་ནང་བཞིན་རིན་པོ་ཆེའི་གླིང་དུ་ཕྱིན་པ་སྟོང་ལ་དུ་འགྲོ་བ་དང་གཅིག་པ་རེད། བྱས་ན་དེ་འདྲའི་མི་འགྲོ་བ་ཅིག་འབད་པར་ཞུས་ཤིང་ཟེར་ད་བསླབ་བྱ་གསུང་གི་འདུག་བ། ཡ་ད་འགྲིག་གི་འདུག་ད་ང་ཚོ་ག་རེ་རེད། ས་བཅད་གཉིས་པ་ག་རེ་རེད། ད་གིན་ང་ཚོ་མདོ་སྡེ་བསྟན་པ་ལ་རྩོད་པ་སྤོང་བ་དེ་ལ་ས་བཅད་གཉིས་དྲངས་སོང་བ། རྩོད་སྤོང་དེ་ལ་ག་རེ་འགྲོ་སོང་ཟེར་དུས་ག་ལ་ཡ། ཨ་ནི་ག་རེ་རྣམ་དབྱེ་ཐོགས་མེད་དུ་འཇུག་པའི་རྩོད་སྤོང་དང་། ཀུན་གཞི་ཡོད་པར་གསུངས་པའི་ལུང་དང་འགལ་བའི་རྩོད་སྤོང་ཟེར། ད་གིན་ང་ཚོ་ཅི་ད་ཐལ་འགྱུར་ཐུན་མོང་ཁྱད་ཆོས་བརྒྱད་བཤད་ཡོང་དུས་ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་ཡོད་མ་རེད་གསུངས་ཡོང་གི་རེད་བ། གསུངས་ཡོང་དུས་ག་ལ་ཡང་ཅི་ད་ཀུན་གཞི་ཡོད་པར་གསུངས་ཡ། ད་འདི་ནི་མ་འོག་ལ་ལང་ཀར་གཤེགས་པ་དང་ཆོས་མངོན་པའི་མདོ་ལ་སོགས་པ་མདོ་ཡི་དབང་དུ་བྱས་ནས་དེ་བྱས། དེ་ནས་དགོངས་འགྲེལ་བྱས། ད་བསྟན་བཅོས་ཀྱི་དབང་དུ་བྱས་ནས་ང་ཚོས་དྲངས་ཡོད་བ། འོ་འདི་ཚོ་ནང་ལོགས་ལ་ཡ་ཀུན་གཞི་ཡོད་པར་གསུངས་པ་མདོ་དང་འགལ་འགྲོ་གི་འདུག་ད་རྩོད་པ་དེ་སླེབས་ཀྱི་རེད་བ། འོ་ད་དེ་ལ་ཡ་ག་རེ་ཟེར། ཀུན་གཞི་ཡོད་པར་གསུངས་པའི་གི་ལུང་དང་འགལ་བའི་རྩོད་པ་སྤོང་བ་དེ་ལ་གསུམ། ལུང་དང་འགལ་བའི་ཚིག་དོན་དངོས་དང་། ཡིད་ཤེས་ལས་ངོ་བོ་ཐ་དད་པའི་ཀུན་གཞི་བཤད་མ་བཤད་ཀྱི་ཚུལ་དང་། དགོས་པའི་དབང་གིས་གསུངས་པའི་དཔེ་བསྟན་པ། ད་འདི་ཚོ་དྲང་དོན་རེད་མ་གཏོགས་ངེས་པའི་དོན་མ་རེད་གསུང་གི་ཡོད་རེད་བ། ད་དང་པོ་ལུང་དང་འགལ་བའི་ཚིག་དོན་དངོས་ནི། ད་འདི་ལ་དམིགས་བསལ་རྩ་བ་མེད་ཡིན་ཟེར་བས། ཨ་ལས་རྩ་བ་ཡོང་གི་འདུག་བ། ཀུན་གཞི་ཡུལ་གྱི་གང་ཟག་ཉིད་ཡོད་ལ་རྩ་བ་ཤོ་ལོ་ཀ་གཅིག་རེད་བས། ཤོ་ལོ་ཀ་གཅིག་ཡིན་ས་རེད་བས། གཅིག་རེད་ག་ཚོད་རེད་ཤག་ཤོ་ལོ་ཀ་གཅིག་རེད་ཟེར་གཉིས་ཟེར། རྩ་བ་ག་རེ་གཅིག་ཅོག་ད། མ་རེད། ཀུན་གཞི་ཡོད་ཅིང་ཞེས་ཏེ་ཀུན་གཞི་ཡོད་པར་གསུངས་པ། ད་གིན་ང་ཚོ་ལང་ཀར་གཤེགས་པའི་མདོ་དང་ཆོས་མངོན་པའི་མདོ་དང་དགོངས་འགྲེལ་ལ་སོགས་པའི་སྐབས་སུ་ཀུན་གཞི་ཡོད་པར་གསུངས་པ་དང་། ཡང་མདོ་གཞན་གྱི་སྐབས་སུ་ལ་ཡང་གང་ཟག་ཉིད་ཡོད་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་ཡོད་པར་གསུངས་པ། རེད་བ། ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ་ཟེར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་པར་གསུངས་པ། ཕུང་པོ་འདི་དག་འབའ་ཞིག་རང་ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅེས་ཟེར་དུས། ཕུང་པོ་ཨ་ནི་ག་རེ་ཟེར་སོང་། རང་བཞིན་གྱིས་ཡོད་པར་གསུངས་པ། རེད་བ། སེམས་ཙམ་པ་གིས་གཞན་དབང་དང་ཡོད་རང་བཞིན་ཡོད་པར་གསུངས་ཡོད་རེད་བ་དགོངས་འགྲེལ་སྐབས་སུ། དེ་འདྲའི་གི་བསྟན་པ་ནི་འདི་ནི། ག་བསྟན་པ་འདི་ནི་དེ་ལྟར་ཆེས་ཟབ་ཀྱི་དོན། ཆེས་ཟབ་མོ་སྟོང་པ་ཉིད་དག་གི་དུ་ལབ་པ་ནི་ད་ཐལ་འགྱུར་གྱི་མཐར་ཐུག་པའི་ལྟ་བ། ཆོས་རྣམས་རང་བཞིན་གྱིས་མེད་པ། ཆེས་ཟབ་པའི་གི་སྟོང་པ་ཉིད་ཀྱི་དོན་དག་རིག་པར་མི་འགྱུར་རོ་ཟེར་དུས་ཀར་རྟོགས་པར་མི་འགྱུར་བའི་གི། སྣོད་དུ་མི་རུང་བའི་གི་སྟོང་པ་ཉིད་བསྟན་ཡག་གི་སྣོད་དུ་མི་རུང་བའི་གི་གང་ཟག་འདི་ཚོ་ལ་ཡང་ཨ་ལས་དང་པོ། ག་རེ་ཟེར་དགོས་རེད། ལས་འབྲས་ལ་ཡང་ཨ་ནི་ཆད་ལྟ་མ་ལྷུང་ཡ་ཆད་པའི་ལྟ་བ་མ་ལྷུང་ཡ་ཆེད་དུ་ལ་ཡང་ལས་འབྲས་ཀྱི་རྣམ་གཞག་དཔྱོད་པའི་རྟེན་གཞི་དེ་ཀུན་གཞི་སྟེང་དུ་མར་ཡོང་གི་ཡོད་རེད་གསུངས་ཕྱིན་རེད་བ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་གང་ཟག་རང་བཞིན་གྱིས་གྲུབ་པ། ད་གང་ཟག་རང་བཞིན་གྱིས་གྲུབ་པ་མེད་ཟེར་ན་མི་འདུག་གང་ཟག་རང་བཞིན་གྱིས་གྲུབ་པ་མེད་གསུངས་ན་གང་ཟག་མེད་པ་གསུངས་འགྲོ་གོ་འགྲོ་གི་རེད་བ། གསུང་མཁན་དེ་ལ་གང་ཟག་རང་བཞིན་གྱིས་ཡོད་པ་ཟེར་ན་འདྲ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ། འོ་དེ་འདྲ་གི་གསུང་གི་ཡོད་རེད། མ་གཏོགས་ལས་དགོས་པའི་དབང་གིས་མ་གཏོགས་ཨ་ནི་ག་རེ་ཟེར་སོང་། ངེས་པའི་དོན་མ་རེད་ཟེར་རེད་འདུག་བ། ཡ་ད་མར་ཀློག་ཞིང་འགྲིག་གི་འདུག་དང་པོ་ལུང་དང་འགལ་བའི་རྩོད་པ་སྤོང་བ་ཚིག་དོན་དངོས་དེ་ལ་གལ་ཏེ་ཀུན་གཞི་མེད་ཀྱང་ལས་འབྲས་ཀྱི་འབྲེལ་བ་ཨ་ནི་འཇུག་པ་རྣམ་པར་འཇུག་ནུས་ན། ད་ད་གིན་ཐལ་འགྱུར་ཐུན་མོང་མ་ཡིན་པ་དེ་རེད་བ། ཀུན་གཞི་མེད་ཀྱང་ཨ་ནི་རང་བཞིན་གྱིས་གྲུབ་པའི་ཨ་ནི་ག་རེ་ཟེར་སྟོང་པའི་གི་ལས་ལས་རང་བཞིན་གྱིས་གྲུབ་པའི་སྟོང་པའི་གི་འབྲས་བུ་རྣམ་གཞག་དེ་འཇུག་གི་ཡོད་རེད་བ། འཇུག་གི་ཡོད་ན་འོ་ན་ལང་ཀར་གཤེགས་པ་དང་གཅིག་གཅིག་ལང་ཀར་གཤེགས་པ་དང་ལ་སོགས་པའི་དགོངས་འགྲེལ་དང་ཐེག་པ་ཆེན་པོའི་ཆོས་མངོན་པའི་གི་མདོ་ལས་ཀུན་གཞི་རྣམ་པར་ཤེས་པ་ཞེས་པ། ཆོས་མངོན་པའི་གི་ཆོས་དངོས་པོའི་གི་ཆོས་མཐའ་དག་ལ་ཡང་ནུས་པའི་གི་ཁྱད་པར་ཅན་གྱི་གཞི་ས་བོན་ཐམས་ཅད་ལ་ཡང་རྒྱ་མཚོ་ལས་རླབས་རྣམས་འབྱུང་བ་ལྟར་ཕྱི་ནང་གི་དངོས་པོ་ཐམས་ཅད་ལས་སྐྱེ་བའི་གི་རྒྱུར་གསུངས་པ་སྟེ་ཟེར་ན། ད་ཐམས་ཅད་ཀུན་གཞིའི་སྟེང་དུ་བག་ཆགས་བཞག་ནས་ནི་མར་ཡོང་གི་ཡོད་རེད་བ། འོ་དེ་གསུངས་པ་དེ་རྣམ་པ་ཐམས་ཅད་དུ་དེ་ཡི་རྣམ་གཞག་འཇུག་པ་མེད་པ་ཞིག་གམ། མེད་ངེས་ཀྱི་གསུང་དེ་རེད་པས། ཞིག་གམ། ཞེ་ན། དེ་ལྟར་ནི་མ་ཡིན་ཏེ། དེ་སྐད་དུ་ཀུན་གཞི་ཡོད་པར་བསྟན་པའི་གདུལ་བྱ་རྣམས་ལ་ཡང་ཡོད་པ་ཉིད་དུ་བསྟན་པ་ཡིན་པའི་ཕྱིར་རོ། གདུལ་བྱ་ལ་ཡང་ཁོ་གདུལ་བྱའི་གི་བསམ་པའི་དབང་གིས་གསུངས་པ་རེད་མ་གཏོགས་སངས་རྒྱས་ཀྱི་རང་དབང་གིས་གསུངས་པ་མ་རེད། འོ་ན་དུ། འདི་ནི་དགོས་པའི་དབང་གིས་ཀུན་གཞི་གདུལ་བྱ་ཡི་ངོར་ཨ་ནི་ཁས་ལེན་པ་ལ་བརྟེན་པས་རང་གི་བློ་ལ་དགོངས་པ་ཅན་དུ་སྟོན་པ་ན་ཟེར་ན། ད་དེ་རེད། དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་ཟེར་ལབ་ཀྱི་རེད་བ། ད་འོ་ན་དགོངས་གཞི་ག་རེ་རེད་ཟེར་ན་གང་ལ་དགོངས་ནས་གསུངས་པའི་དགོངས་གཞི་ནི། རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་ཉིད་ཁོ་ན་ལ་དགོངས་ནས། ཀུན་གཞི་རྣམ་ཤེས་ཀྱི་འབྲེལ་བསྟན་པས་རིག་པར་བྱའོ་ཞེ་ན། ཀུན་གཞི་རྣམ་ཤེས་གསུངས་པ་དེ། ད་དེ་ད་གིན་ལབ་པ་ནང་བཞིན་དེ་རེད་བ། ཆོས་ཐམས་ཅད་ཀྱི་ད་ང་ཚོ་ཀུན་བྱང་གི་ཆོས་ཐམས་ཅད་ཀྱི་ས་བོན་འཇོག་ས་ཀྱི་གཞི་དེ་ཀུན་གཞི་ཨ་རེད། འོ་དེ་ནང་བཞིན་ད་ང་རང་ཚོ་ལ་ཡོད། སེམས་ཅན་གྲུབ་ཙམ་ནས་སེམས་བདེན་སྟོང་། སེམས་རང་བཞིན་གྱིས་གྲུབ་པའི་སྟོང་པ། འོ་དེ། གང་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པ་རེད་བ། འོ་དེ་ལས་ཀུན་གཞི་གི་མིང་བསྟན་བྱས་ནས་སྒྲས་བསྟན་བྱས་ནས་གསུངས་པ་རེད། འོ་ད་འདུག་སེ་རིག་པར་བྱའོ། དེ་ལ་ཀུན་གཞི་གསུངས་པ་ནི་ད་འོ་ན་ཁོ་ལ་གང་བདེ་བར་གཤེགས་པའི་སྙིང་པོ་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་ཀུན་གཞི་གི་སྒྲ་གསུངས་པའི་ག་རེ་རེད་ཟེར་ན། རང་བཞིན་དེ་ནི་དངོས་པོ་ཐམས་ཅད་ཀྱི་རྗེས་སུ་ཞུགས་པའི་ཕྱིར་རོ་ཞེས་དེ་རེད་ད། གང་བདེ་བར་གཤེགས་པའི་སྙིང་པོ་དེ་དངོས་པོ་ཐམས་ཅད་ཀྱི་རྗེས་སུ་ཞུགས་པའི་ཕྱིར་རོ། ད་དགོས་པའི་དབང་གིས་ཀུན་གཞི་རྣམ་ཤེས་ཡོད་པར་བསྟན་པ་འབའ་ཞིག་ཏུ་མ་ཟད་ཅིང་ད་ད་གི་རྩ་བ་གི་ཚིག་འགྲེལ་ཡོང་གི་འདུག་ཨ། ད་རང་འགྲེལ་གྱི་རང་འགྲེལ་ག་རེ་ཟེར་ཧང་འགྲེལ་ཟེར་མ་འགྲོ་དེ་མིན་འགྲོ། ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ་ཟེར། ད་ཀུན་གཞི་ཡོད་ཅིང་འབྲི་ཚར་སོང་ང་། གང་ཟག་ཉིད་ཡོད་ལ་ཟེར་ཡ་དེ་ག་རེ་རེད་ཤག་གང་ཟག་གི་རྫས་སུ་ཡོད་པར་སྟོན་ཏེ། དེ་འདི་ཡི་སྐྱེ་བོ་ལ་དེ་ཡོད་པར་བསྟན་པས་རྗེས་སུ་འཛིན་པའི་ཕྱིར་རོ། དེ་རེད་ད། འོ་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་བསྟན་པའི་མདོ་ག་རེ་བཞག་དགོས་རེད་ཟེར་ན། ཇི་སྐད་དུ་དགེ་སློང་དག་ནི་དགེ་སློང་དག་ཕུང་པོ་ལྔ་ནི་འཁོར་རོ། འཁོར་འཁོར་བ་པོ་ནི་གང་ཟག་གོ་ཞེས་གསུངས་པ་ལྟ་བུའོ། བྱས་ཙང་། ག་རེ་ཟེར་སོང་། ཕུང་པོ་ལྔ་ནི་འཁོར་རོ། འཁོར་འཁོར་བ་པོ་ནི་གང་ཟག་གོ་ཟེར་དུས་ག་ལ་ཡ། གདུལ་བྱ་དེ་ལ་ཆེད་དུ་བྱས་གདུལ་བྱ་དེ་ལ་ག་རེ་གོ་སོང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པ་དེ་གོ་འགྲོ་དགོས་རེད། ཡིན་ནའི་ཁོ་རང་གི་མདོ་ཁོ་རང་གི་སངས་རྒྱས་ཀྱི་རང་དབང་གི་ཆ་ནས་བྱས་པ་ཡིན་ན་གང་ཟག་གི་བདག་ཡོད་པ་བསྟན་གྱི་ཡོད་མ་རེད། ཕུང་པོ་ཉེ་བར་བླང་བྱ་དང་བདག་དེ་ཉེ་བར་ལེན་པ་པོ་གསུང་གི་ཡོད་རེད། གདགས་གཞི་དང་བཏགས་ཆོས་ཟེར་ང་ཚོ་ག་རེ་ཟེར་གདགས་འགོག་ག་དུ་ཡོང་གི་ཡོད་བ། གདགས་གཞི་དང་བཏགས་ཆོས་ཀྱི་ནི་གསུང་གི་ཡོད་རེད། འོ་དེ་མ་གཏོགས་པའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་གསུང་གི་ཡོད་མ་རེད། ཡིན་ན་གདུལ་བྱའི་གི་སྣང་ངོ་ལ་ད་གདུལ་བྱའི་གི་དབང་གིས་གང་ཟག་གི་བདག་ཡོད་པ་གོ་འགྲོ་དུས་ཁོ་ལ་གང་ཟག་གི་བདག་ཡོད་པ་བསྟན་པ་རེད། བྱས་ཙང་གང་ཟག་གི་བདག་ཡོད་པ་བསྟན་པ་ནང་བཞིན་གང་ཟག་གི་བདག་ཡོད་པ་བསྟན་པའི་ཆ་ནས་བརྗོད་བྱ་ཡོད་མ་རེད། སྤྱིར་བཏང་ག་རེ་རེད། བརྗོད་བྱ་ཡོད། འཁོར་ལོ་དང་པོ་གི་ཕྱི་དོན་བསྟན་པའི་གི་ཆ་ནས་ག་རེ་རེད། བརྗོད་བྱ་མེད། སྤྱིར་བཏང་འཁོར་ལོ་དང་པོ་བརྗོད་བྱ་ཡོད་ཟེར་བ་རེད། སངས་རྒྱས་ཀྱི་གསུང་ཡིན་ན། ག་རེ་ཟེར། དེ་ཡིན་པས་ཁྱབ་ཀྱི་ཡོད་ར། བུམ་པ་བཞི་ལྡན་གྱི་གསུང་ར་མཐར་ཐུག་ཡིན་པས་ཁྱབ་ཀྱི་རེད་བ། བརྗོད་བྱ་དོན་དང་ལྡན་པས་ཁྱབ། དགེ་བའི་བཤེས་དང་འབྲེལ་བས་ཁྱབ། ཨ་ནི་ག་རེ། གང་ཟག་གི་ཉོན་མོངས་སྤང་བླང་བཤད་པ་ཞི་བའི་ཕན་ཡོན་བསྟན་པ་ཡིན་པས་ཁྱབ་ཀྱི་ཡོད་རེད། དེ་ན་འདི་ལ་ཡང་པཎ་ཆེན་གྱིས་གསུངས་པ་ནང་བཞིན་བྱས་ནས། ཕུང་པོ་ལྔ་ད་འདི་ལ་གཅིག་པ་རེད། ཕུང་པོ་ལྔ་ནི་འཁོར་ལོ་འཁོར་འཁོར་བ་པོ་ནི་གང་ཟག་གོ་ཟེར་ཡ་གི་མདོ་དེ་གིས་གང་ཟག་གི་བདག་བསྟན་པའི་ཆ་ནས་ག་རེ། གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་གིས་བརྗོད་བྱ་མེད་རོ། དེ་ག་རེ་ཁོ་ཆ་ཤས་ནས་གསུང་ག་འདུག་གང་ཟག་གི་བདག་ཡོད་པ་བསྟན་པ་ནང་བཞིན་བྱས་ནས་བདག་ཡོད་པ་དེ་ཡོད་མ་རེད། འཁོར་ལོ་དང་པོ་དེ་གིས་ཕྱི་དོན་ཡོད་པ་གསུངས་པ་ནང་བཞིན་བྱས་ནས་བསྟན་པ་དེར་ཕྱི་དོན་དོན་དུ་གྲུབ་པ་དེ་ཡོད་མ་རེད། ཕྱི་དོན་དོན་དུ་གྲུབ་པ་གསུང་ཡ་དེ་ནི། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ལབ་རོ། ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་ནི་སྡུག་བསྔལ་བདེན་པའོ་གསུངས་ཡོང་དུས་ཆེད་དུ་བྱས་གདུལ་བྱ་རྗེས་འཇུག་དེ་ཉིད་ཀྱིས་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་དེ་སྡུག་བསྔལ་བདེན་པ་རེད་གསུངས་ཡོང་དུས་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་དང་ཕྱི་རོལ་དོན་གྱིས་གྲུབ་པའི་དོན་དུ་གྲུབ་པའི་གཟུགས་ཀྱི་ཕུང་པོ་གསུམ་ནི་ལོགས་ཀ་གང་ཤེས་ཀྱི་ཡོད་མ་རེད། དེ་ག་རང་ཁོ་རང་རེད་ཡ། ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་རེད་ད་གསུངས་ཡོང་དུས་ཕྱི་རོལ་དོན་དུ་གྲུབ་པའི་གཟུགས། ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་ཁོ་འགྲོ་བ་རེད། དེ་གི་ཕྱི་དོན་བསྟན་སྟེར་བ་དང་། འོ་ད་དེ་ཅན། འོ་ད་དེ་གི་ཕྱི་དོན་བསྟན་པའི་ཆ་ནས་ག་རེ། དྲང་དོན་འགྲེལ་བ་རེད། དེ་བསྟན་པ་ནང་བཞིན་ཡོད་མ་རེད། དེ་གསུང་གི་མེད་འགྲོ་བསམ་བསམ་འདྲ་ཞིག་འདུག་འདི་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་རྣམས་ཀྱིས་ཞུགས་པའི་ངོར་ཟེར་ནས་འདི། སོ་སོའི་ངོས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཡོད་པ་ཁས་ལེན་མཁན་གྱི་ངོ་ལ་ཡང་། ཕུང་པོ་ལྔ་ནི་འཁོར་འཁོར་འཁོར་བ་པོ་ནི་གང་ཟག་གོ་ཟེར་དུས། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཡོད་པ་ཅིག་གོ་འགྲོ་གི་ཡོད་རེད་ཟེར་ན། ཞུགས་པའི་ངོར། དེ་མེད་པར་མ་བསྟན་པར་འཁོར་འཁོར་བ་པོའི་གང་ཟག་ཡོད་པར་གསུངས་ཡོང་དུས་ག་རེ་ཟེར་སོང་། ཕུང་པོ་ལ་ལྟོས་མེད་དབང་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཡོད་པ་ཅིག་གོ་འགྲོ་བ་རེད། འོ་འདུག་ཟེར་ནས། ཉེ་བར་བླང་བྱ་ཟེར་ན་ཡང་མི་འདུག་ཨ་ནི་ག་རེ། འདི་རེད་བ་ད་ཉེ་བར་བླང་བྱ་གི་ཕུང་པོ་ལ། ཨ་ནི་ག་རེ། ལྟོས་པ་མེད་པའི་གི་རང་རྐྱ་གི་བདག་ཡོད་པ་ཅིག་གོ་འགྲོ་གི་ཡོད་རེད། འདུག་ཟེར། ཡང་གདུལ་བྱ་ཁ་ཅིག་ལ་ནི་གང་ཟག་རྫས་སུ་མེད་པའི། གང་ཟག་རྫས་སུ་མེད་པའི་ཕུང་པོ་ཙམ་ཞིག་བསྟན་པར་མཛད། འོ་འདུག་ཟེར། གང་ཟག་ཟེར་མཁན་དེ་རྫས་སུ་མེད་པ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས། རང་ངོས་ནས་མེད་པ། མཛད་དེ་སེམས་ཞེས་བྱ་བའམ་ཡིད་ཅེས་བྱ་བའམ་རྣམ་པར་ཤེས་པ་ཞེས་བྱ་བ་དེ་ནི་དུས་རིང་པོའི་གི་དད་པ་དང་ཚུལ་ཁྲིམས་ལ་སོགས་པ། ཚུལ་ཁྲིམས་ལ་སོགས་པས་ཡོངས་སུ་བསྒོས་ཤིང་གོང་དུ་འགྲོ་བ་ནི་ཕྱི་མ་མཐོ་རིས་སུ་འགྲོ་བར་འགྱུར་རོ་ཞེས་བཤད་པའོ། ད་ག་བ་ལས་སོ། འདི་ཡང་རེད་པས། འདི་ཡང་མཐོ་རིས་དང་བྱང་གྲོལ་དུ་འགྲོ་བའི་ཚུལ་ལ་བདེན་པར་འཛིན་པ་ཅན་རྣམས་ཇི་ཙམ་ཞིག་ཁས་བླངས་པར་བྱ་སྙམ་པ་ལ། དེ་ཡི་བདེན་ཞེན་གྱི་ཡུལ་མ་བཀག་པར་ཕུང་པོ་ཙམ་ཞིག་ཡོད་པར་བསྟན་པ་ནི་ཕུང་པོ་བདེན་པའི་དོན་གྱིས་སྟོན་པའོ། འདི་དག་ཐམས་ཅད་ནི་དགོས་པའི་དབང་གིས་གསུངས་པ་ཡིན་ནོ་གསུངས་འདུག་ཅེ་ན་དགོས་པའི་དབང་གིས་གསུངས་སྒྲ་དྲང་དོན་རེད་བ། གདུལ་བྱ་ཁོ་རང་གི་བསམ་ངོ་ལ་ལྟོས་ཏེ་གསུངས་པ་རེད། འདིར་གདུལ་བྱ་ལ་གང་ལ་དགོངས་ནས་གསུངས་པ་ཡིན་ཞེ་ན། དེའི་ལན་བརྗོད་པར་བྱ། ད་འདིར་ད་གི་རྩ་བ་འདིར། རྩ་བ་འདི་གི་ཚིག་འགྲེལ་མ་ཡིན་དགོས་འདུག་འོ་འདུག་སེ་ཀུན་གཞི་རྣམ་པར་ཤེས་པ་ཡོད་ཅིང་། གང་ཟག་ཉིད་རྫས་སུ་ཡོད་ལ། ཕུང་པོ་འདི་དག་འབའ་ཞིག་སྟེ། དེ་ཙམ་ནི་བདེན་པར་ཡོད་ཅེས་བསྟན་པ་འདི་ནི། མདོ་གསུངས་ཡོང་ཞེས་གསུངས། ཀུན་གཞི་ཡོད་པར་བསྟན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་བསྟན་པ། ཨ་ནི་ཕུང་པོ་བདེན་པར་ཡོད་པ་ཟེར་ན་མིན་ན་རང་བཞིན་གྱིས་ཡོད་པར་བསྟན་པ་འདི་ནི། གང་བཤད་པ་དེ་ལྟར་ཏེ། དེ་ལྟ་བུའི་གི་ཆེས་ཟབ་པའི་གི་དོན། ད་རང་བཞིན་གྱིས་གྲུབ་པའི་སྟོང་པ། དོན་རེ་ཞིག་ལ་ཡང་གནས་སྐབས་ཀྱི་རིང་ལ་ཡང་རིག་པ་ཟེར་དུས་རྟོགས་པ་ལ་གོ་ནས་ཤེས་ན། རྟོགས་པར་མི་འགྱུར་བའི་གདུལ་བྱ་གང་ཡིན་པ་དེ་ལ་ནི་དགོངས་ཏེ་གསུངས་པ་རེད། བྱས་ན་ཆོས་ཀྱི་བདག་མེད་ཕྲ་མོ། ཟབ་མོ་གི་དོན། ཆོས་ཀྱི་བདག་མེད་ཕྲ་མོ་སྟོན་པའི་གི་དོན་དུ་མི་རུང་བའི་གི་ད་ལྟ་གི་ཆེད་དུ་གྱི་གདུལ་བྱ་དེ་ལ་ཡང་གསུངས་པ་རེད། སངས་རྒྱས་རང་དབང་གི་མ་རེད་ཟེར་ནས་མི་འདུག་སངས་རྒྱས་ཀྱི་ཕུགས་ཀྱི་དགོངས་པ་མ་ཤེས་ན་གསུང་རབ་ཀྱི་དགོངས་པ་ཡིན་ལ་གསུང་བ་པོ་ཡི་དགོངས་པ་མ་ཡིན་པ་ཆགས་འགྲོ་གི་འདུག་བ། འོ་ན་འདུག་སེ། གདུལ་བྱ་གང་དག་ཡུན་རིང་པོ་གི་མི་ད་དེ་ཚོ་དྲིས་ལ་དེ་གསུང་གི་རྒྱུ་མཚན་ག་རེ་རེད་ཟེར་དུས་ཤོད་འདི་རེད། གང་དག་གདུལ་བྱ་གང་དག་ཡུན་རིང་པོ་མུ་སྟེགས་ཀྱི་ལྟ་བ་ལ་གོམས་པར་བྱས་པའི་ཆོས་ཉིད་ཟབ་མོར་འཇུག་པར་མི་ནུས་ཤིང་། རིན་ཆེན་ཕྲེང་བ་ལས། བདག་ཡོད་མ་ཡིན་ཡོད་མི་འགྱུར། གང་གིས་བདག་ཡོད་མི་འགྱུར་ཞིང་། བྱིས་པ་དག་ནི་དེ་ལྟར་སྐྲག་ཅེས་གསུངས་པ་ལྟར་ཆོས་ཉིད་ཐོག་མར་བསྟན་པ་ན་སྐྲག་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་གཡང་ས་དང་འབྲེལ་བའི་སེམས་པ་དེ་དག་བསྟན་པ་ལ་རྒྱབ་ཀྱིས་ཕྱོགས་ཀྱིས་མི་འཇུག་པས་དོན་ཆེན་པོ་འགྲུབ་པར་མི་འགྱུར་རོ། འོ་ན་འདུག་སེ། དེའི་ནང་ལ་ཆོས་ཐོག་མར་ཟབ་མོ་ཡི་གནས་མཐར་ཐུག་པ་མ་བསྟན་པར་ད་དེར་ཟབ་པའི་སྟོང་པ་ཉིད་ཀྱིས་མ་བསྟན་པ་བྱས་ནས་ ཀུན་གཞི་རྣམ་ཤེས་ཡོད་པ་དང་གཅིག་ཕུང་པོ་བདེན་པར་སོགས་བསྟན་པ་ནི་ད་གང་ཟག་རྫས་ཡོད་བསྟན་པ་དང་། བསྟན་པ་དེ་ལ་བརྟེན་ནས་མུ་སྟེགས་ཀྱི་ལུགས་བསལ་ནས་ད་དེ་རེད། དེ་དག་གི་དོན་ཡིད་ཆེས་མ་འགྲིབ་པར་བརྗོད་ཅིང་ད་ཡ། དེ་བ་སོང་ན་རིམ་གྱིས་བཀྲི་བ་ང་ཚོ་དཔེར་ན། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་ཡོད་བ། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གྱི་གདུལ་བྱ་དེ་རྒྱུད་གཅིག་པ་ལ་སྦྱར་རོ་བ། རྒྱུད་གཅིག་པ་ལ་སྦྱར་ནས་ཡ། དུས་སུ་འགྲོ་བ་ར་གཅིག་པ་རེད་དོ་བ་གོ་དུས་སུ་ཕྱིན་ནས། འོ་དེ་དང་འདྲ་པོ་འདྲ་ཞིག་ཡོང་གི་འདུག་འོ་ད་དུས་སུ་བྱེད་དུས་ག་རེ་ད་ག་རེ་ལས་སོང་། དེ་དག་གི་དོན་ཡིད་ཆེས་མ་འགྲིབ་པར་བརྗོད་ཤེས་ནས་གསུང་རབ་ཀྱི་དོན་ལེགས་པར་རིག་པ་རྣམས་ལ་རིག་པ་རྣམས་རང་ཉིད་ཀྱི་ཀུན་གཞི་ལ་སོགས་པ་ཡོད་པར་འཛིན་པ་སྤོང་བར་འགྱུར་བས་དེ་ལྟར་བསྟན་པ་ཡོད་ཡོན་ཏན་ཁོ་ན་འབྱུང་གི་སྐྱོན་ནི་མ་ཡིན་ནོ་ཟེར་ད། ད་ཡིན་ནའི་ཀུན་གཞི་ཡོད་མ་རེད་དེ་ཀུན་གཞི་ཡོད་པར་གསུངས་པ་ཡིན་ན་ད་ནོར་འགྲོ་བ་ཟེར་ན་དེ་སྐད་མ་རེད་ཟེར་ན་གདུལ་བྱ་གི་ཐབས་ཀྱི་རིམ་པ། ང་ཚོ་ཐབས་ནི་རྫོགས་པའི་སངས་རྒྱས་ནི་སྐད་ཀྱི་རིམ་པ་ལྟ་བུ་གསུངས་ས་རེད། འདུག་ང་ཚོས་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ཟེར་ན་ནང་པའི་གྲུབ་མཐའ་སྨྲ་བ་བཞི། ད་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་གསུམ་རེད་བ། ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་སེམས་ཙམ་པའི་གྲུབ་པའི་མཐའ། རང་རྒྱུད་པའི་གྲུབ་པའི་མཐའ། ད་དབུ་མ་ཐལ་འགྱུར་གྲུབ་པའི་མཐའ། རིམ་པ་གསུམ་ཡོང་གི་འདུག་བ། འདི་ཚོ་ཡང་ཁོ་སྐད་ཀྱི་རིམ་པ་ཅན་ལྟ་བ། ཧ་མ་ཧ་མ་ལས་ཕྱི་མ་ཕྱི་མ་ཡ་བག་ཏིག་གི་ལྟ་བ་ཡ། འགྲོ་ཡག་གི་ཕྱིར་མཐར་ཐུག་ན་ཐལ་འགྱུར་གྱི་ལྟ་བ་ལ་ཡ། འགྲོ་ཡག་ཆེད་དུ་གསུང་གི་ཡོད་རེད། འདུག་རིམ་པ་དེ་ལྟར་བྱ་བ་ལ་དགོངས་ནས། དབུ་མ་400་པ་ལས། ཨ་ནི་གང་ཞིག་གང་གང་ལ་དགའ་བ། དེ་ཡིས་དེ་དེ་སྔར་སྤྱད་བྱ། ཉམས་པར་སྤྱོད་པ་དམ་ཆོས་ཀྱི། སྣོད་ནི་ཅིས་ཀྱང་མ་ཡིན་ནོ་ཞེས་གསུངས་སོ། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་བསྟན་པའི་དགོས་པ་ལ་ནི། ཕྱི་རོལ་དགག་དགོས་པའི་གཟུང་འཛིན་རྫས་གཞན་གྱིས་སྟོང་པའི། ཨ་ནི་ག་རེ་ཟེར་སོང་དེ་ཁོ་ན་ཉིད་ཙམ་ཞིག་གིས་སྣོད་དུ་རུང་ལ། སྔར་བཤད་པ་ལྟར་གྱི་ཀུན་གཞི་རྣམ་ཤེས་ཁས་མ་བླངས་ཀྱང་། ལས་འབྲས་ཀྱི་འབྲེལ་བ་འཇུག་ཤེས་པ་མིན་པས། ཆེས་ཟབ་མོ་ཡི་དོན་རིག་པར་མི་འགྱུར་བ་ལ་གསུངས་པ་ཡིན་ནོ། ཡ།